བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་27དང་ཕྱི་ལོ་2015ལོའི་ཟླ་12པའི་ཚེས་7གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཅེན་ནའི་གྲོང་ཁྱེར་ནང་ཆུ་ལོག་གི་གོད་ཆག་ཕོག་པར་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་སྦེང་ལོར་གྲོང་ཁྱེར་ནང་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་པ་རེད་འདུག་འཕྲོད་བསྟེན་ལས་ཁུངས་ནས་ས་གནས་སྨན་ཁང་འགན་འཛིན་དང་འབྲེལ་ཡོད་ལས་བྱེད་པ་ཚོ་ལ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་སྐོར་ལ་ཟབ་སྦྱོང་ལས་རིམ་ཞིག་འགོ་བཙུགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་སྲུང་བརྩི་གནང་རྒྱུ་རེད་འདུག་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུའི་མངའ་སྡེའི་གྲོང་ཁྱེར་ཅེན་ནའི་གཙོ་བོ་གྱུར་བའི་ས་གནས་ཁག་ཅིག་ལ་ཉེ་ལམ་ཆར་ཞོད་ཧ་ཅང་ཆེ་བའི་རྐྱེན་གྱིས་ཆུ་ལོག་གི་གོད་ཆག་བྱུང་བར་ཐུགས་གསོ་མཛད་འདུག་༸གོང་ས་མཆོག་གིས་རང་བྱུང་གོད་ཆག་དེའི་འོག་འདས་གྲོངས་སུ་ཕྱིན་པ་ཚོའི་ཆེད་དུ་ཐུགས་སྨོན་དང་། རྒྱུ་དངོས་སོགས་གྱོང་གུན་ཕོག་མཁན་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་པ་བཀའ་སྩལ་འདུག་མྱུར་སྐྱོབ་ལས་དོན་ཆེད་དུ་ཏཱ་ལའི་བླ་མས་ཐེབས་རྩ་ནས་ཞལ་འདེབས་ཧིན་སྒོར་འབུམ་15གསོལ་སྩལ་མཛད་འདུག་ཆུ་ལོག་གོད་ཆག་དེའི་འོག་མི་གྲངས་260ལྷག་རྐྱེན་འདས་སུ་ཕྱིན་པ་དང་། སྟོང་ཕྲག་མང་པོས་སྡོད་ཁང་དང་སློབ་གྲྭ། སྨན་ཁང་། ལས་ཁུངས། ཚོང་ཁང་དང་ཟ་ཁང་། བཟོ་ལས་ཁང་སོགས་ཀྱི་བྱེད་སྒོ་མཐའ་དག་ལ་འགོག་རྐྱེན་ཤུགས་ཆེ་བཟོས་ནས། ད་དུང་ཡང་མི་ཚོ་མུ་མཐུད་དཀའ་ངལ་ཆེ་བའི་གནས་སྟངས་འོག་གནས་ཡོད་པ་རེད། དེང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གྲོང་ཁྱེར་སྦེང་ལོར་རུ་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་པ་རེད། ཁ་སང་གཟའ་ཉི་མའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་དེར་རྒྱལ་ཁབ་འདྲ་མིན་གྱི་གཞུང་ཚབ་པའི་ལྷན་ཚོགས་དང་། དེ་བཞིན་རྒྱལ་ཡོངས་ཤེས་ཡོན་བསྟི་གནས་ཁང་བཅས་སུ་བཀའ་སློབ་སྩལ་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་འདྲ་མིན་གྱི་གཞུང་ཚབ་མི་སྣ་200ཙམ་ལྷན་འཛོམས་ཀྱི་ཚོགས་འདུ་དེའི་ཐོག་འཛམ་གླིང་ནང་གི་དཀའ་ངལ་ཕལ་ཆེ་བ་མིས་བཟོས་པ་ཤ་སྟག་ཡིན་པ་དང་། དེ་ཡང་གཙོ་བོ་དབུལ་ཕྱུག་དང་ཤེས་ཡོན། གནས་རིམ། མི་རིགས་སོགས་ཀྱི་ཁྱད་པར་དང་དབྱེ་མཚམས་ལས་བྱུང་བ་ཡིན་དུས། ཚང་མས་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་རྒྱུ་དང་། ཆོས་ལུགས་དབར་མཐུན་སྒྲིལ་གུས་བརྩི། བྱམས་བརྩེ་ལག་བསྟར་སོགས་བྱས་པའི་བརྒྱུད། མིས་བཟོས་པའི་དཀའ་ངལ་དེ་དག་མིས་སེལ་དགོས་པའི་བཀའ་སློབ་སྩལ་འདུག། Now today's world, sense of oneness of humanity is something very, very relevant to today's world. So when we face some sort of problem on the basis of different sort of nation or different faith or so on, then we must think we are same human being. 7 billion human beings, all come from our mother, all nurtured by mother's milk. I am Buddhist, of course, I pray to Buddha. But real practical level, you have to work. Just pray to Buddha will not help you. Like that. So sometimes I feel if we have opportunity meeting Jesus Christ or Buddha and pray or ask, "Please bring peace on this planet." I think Buddha and Jesus Christ and also Muhammad, I think, may tell, "Oh, this problem you created. It is your responsibility to solve. God not created these things." དེ་བཞིན་རྒྱལ་ཡོངས་ཆེས་མཐོའི་ཤེས་ཡོན་བསྟི་གནས་ཁང་དུ་བཀའ་སློབ་ཀྱི་གཙོ་བོ། དེང་སྐབས་ཚན་རིག་པ་ཚོས་ནང་པའི་ཆོས་ནས་གསུངས་པའི་སེམས་ཁམས་རིག་པའི་རྣམ་གཞག་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་དང་། ཚན་རིག་དང་ནང་ཆོས་གཉིས་དབར་ཤེས་ཡོན་ཐོག་བསམ་ཚུལ་བརྗེ་ལེན་དང་གོ་བསྡུར་སྦྱང་བཤད་མུ་མཐུད་གནང་རྒྱུ་ནི། ཤེས་རྒྱ་ཡངས་པོ་ཡོང་བའི་ཆེད་དུ་དགེ་མཚན་ཆེན་པོ་ཡོང་རྒྱུ་ཡིན་པ་སོགས་མ་འོངས་ལམ་སྟོན་དང་། ཞི་བདེ་ལྡན་པའི་དུས་རབས་ཤིག་ཡོང་མིན་གཞོན་སྐྱེས་ཚོའི་བསམ་བློ་འཁྱེར་སྟངས་ལ་རག་ལུས་ཡོད་པ་སོགས་བཀའ་སྩལ་འདུག། Money will not bring joyfulness, happiness. I think sometimes it seems to say, more money, more worry, more greed, like that. All major world tradition carry same message, same potential to bring inner peace through practice of love, forgiveness, tolerance, contentment. Education have very important sort of responsibility to build healthier, healthy-minded human being through education, through awareness. So I often, you see, express the ancient Indian psychology, highly developed, but modern Indian, little bit negligent about these things. So actually, the ancient Indian psychology highly developed. So compare modern psychology, Modern psychology looks like kindergarten level. The ancient Indian psychology, highly developed. So fortunate or unfortunate, the ultimate, also real source of this knowledge from India. But our Indian gurus not much pay attention about these things. So we as a Chela, now over 1000 years, we kept intact this knowledge. The Tibetan Buddhist scholars, they say, when we sit together with the modern scientists, so there are plenty of things to discuss, to share each other, like that. So therefore, anyway, as a Tibetan is fortunate, we kept your knowledge. Anyway, unfortunate is the real source of this knowledge, our Indian guru now neglected. Only some rituals, some prayer. So now that I publicly, quite often, you see, mentioning existing modern education system, very much oriented about material value, as I mentioned before. So not much pay attention about our deeper human psychology or system of our mind or emotion, according Indian psychology way, or knowledge or science of mind, not sufficient to pay attention. Now these, I think, should include in modern education. ཚོགས་ཁང་དེའི་ནང་ཡུལ་གྲུ་ཁག་འདྲ་མིན་ནས་བཅར་བའི་ལས་རིགས་འདྲ་མིན་ཐོག་སྙན་གྲགས་ཆེ་བའི་ཆེད་མཁས་ཚན་རིག་པ་ཁག་གིས་དབུས་པའི་གནད་ཡོད་མི་སྣ་དང་། སེན་ཇོ་སེབ་མཐོ་སློབ་ཁང་ནང་འགྲིམ་བཞིན་པའི་བོད་རིགས་སློབ་མ་ཁག་ཅིག་བཅས་ཁྱོན་མི་གྲངས་300བརྒལ་བ་བཅར་འདུག་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་སྐུ་ཞབས་བལ་དིབ་རཱཇ་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་ཡོངས་ཆེས་མཐོའི་ཤེས་ཡོན་བསྟི་གནས་ཁང་གི་ཆེས་ཐོག་མའི་ཁྱད་དུ་འཕགས་པའི་མི་སྣའི་མཚན་གནས་འབུལ་ལམ་ཞུས་འདུག་གོང་ས་མཆོག་གཟའ་སྤེན་པའི་ཉིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་གི་དགོན་སྡེ་ཁག་གི་བླ་སྤྲུལ་དང་སྐུ་ཚབ་རྣམ་པ། ལྷོ་སྤྱི། ས་གནས་འགོ་འཛིན་རྣམ་པ། དེ་བཞིན་ཁུལ་དེར་སློབ་གཉེར་གནང་བཞིན་པའི་སློབ་མ་སོགས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་གྲོང་ཁྱེར་དེར་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཉིན་དགའ་ལྡན་ལྔ་མཆོད་འཁེལ་གྱི་ཡོད་སྟབས། གསོལ་མགྲོན་ཁང་དུ་མགོན་པོ་མཆོག་དབུ་བཞུགས་ཐོག་བླ་སྤྲུལ་དགེ་བཤེས་རྣམ་པ་དང་དགེ་འདུན་པ། དེར་འདུས་པའི་འབྲེལ་ཡོད་ཚང་མ་མཉམ་ཞུགས་ཀྱིས་སྨོན་ལམ་གསུང་འདོན་མཛད་འདུག། འགག་པ་མེད་པ། སྐྱེ་མེད་པ། བྱ་བ་མེད་པ། བདག་མེད་པ། འོང་བ་མེད་པ། འགྲོ་མེད་པ། ཐ་སྙད་དོན་མེད་དོན་གཞན་མེད། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། དེ་བཞིན་ཉིན་རྒྱབ་ཏུ་རྒྱ་གར་གཏོང་ཕོད་ཅན་གྱི་ལྷན་ཚོགས་ཤིག་གི་ལས་རིམ་ཐོག་མགོན་པོ་མཆོག་གདན་ཞུ་གསོལ་འདེབས་ཞུས་པ་ལྟར་ཆིབས་བསྒྱུར་བསྐྱངས་ཏེ་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་བླང་དོར་བཀའ་སློབ་སྩལ་འདུག་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚན་རིག་དང་མཐུན་པའི་སེམས་ཁམས་སྐོར་ལ་རྟོག་ཞིབ་བྱ་རྒྱུའི་ལྷན་ཚོགས་ཤིག་གི་དབུ་འབྱེད་མཛད་སྒོར་དབུ་བཞུགས་མཛད་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་བཞིན་ཚགས་ཚུད་པ་དང་ལག་བསྟར་ཞུ་བདེ་པོ་ཡོང་ཆེད་དུ། ཁྱབ་ཁོངས་ས་གནས་སྨན་ཁང་འགན་འཛིན་དང་འབྲེལ་ཡོད་ལས་བྱེད་པ་ཚོ་ལ་ཉིན་གྲངས་གསུམ་གྱི་ཟབ་སྦྱོང་ལས་རིམ་ཞིག་འགོ་བཙུགས་ཡོད་པ་རེད། ཟབ་སྦྱོང་རྡ་ས་དབུས་སྣེ་ལེན་ཁང་དུ་གོ་སྒྲིག་གནང་བ་དང་། དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུས་པའི་འཕྲོད་བསྟེན་བཀའ་བློན་དང་དྲུང་ཆེ། ལས་གཞིའི་འབྲེལ་ཡོད་ལས་བྱེད་དང་རྒྱ་གར་ཁྱད་ལས་པ་བཅས་ཕེབས་ཞུགས་གནང་འདུག་མཛད་སྒོར་འཕྲོད་བསྟེན་བཀའ་བློན་མཆོག་གིས་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་གལ་ཆེ་ཤོས་ཁག་ལྔ་ཡོད་པ་དེ་དག་ནི། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ལས་གཞི་དང་། སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་ལས་གཞི། སྨན་བཅོས་ལྟ་སྐྱོང་ལས་གཞི། འཕྲོད་བསྟེན་གྱི་ལས་བྱེད་ནུས་པ་ཆེ་རུ་གཏོང་ཐབས་ཀྱི་ལས་གཞི། དེ་བཞིན་གཞིས་ཆགས་ཁུག་ཀྱོག་ཁག་གི་སྨན་ཁང་མཐུན་རྐྱེན་ཡར་རྒྱས་གཏོང་རྒྱུའི་ལས་གཞི་བཅས་ཡིན་པ་དོན་ཚན་རེ་རེ་བཞིན་ངོ་སྤྲོད་དང་། དེའི་ནང་ནས་ད་རེས་ཀྱི་ཟབ་སྦྱོང་བརྗོད་གཞི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་མའི་དམིགས་ཡུལ་དང་། འདས་པའི་ལོ་བཞིའི་ནང་གི་གནས་སྟངས་ག་འདྲ་ཆགས་ཡོད་པ་སོགས་ཞིབ་ཕྲ་ངོ་སྤྲོད་གནང་ཡོད་པ་རེད། ལྟ་སྐྱོང་ལས་གཞི་འདི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བཀའ་ཤག་སྐབས་14པའི་ད་ལན་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་སྨན་བཅོས་རྩ་བའི་གི་འདི་བཙུགས་དགོས་པའི་དགོས་དོན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ཞུས་པ་ཅིག་ན། ང་བཙན་བྱོལ་ནང་ལ་ཡ་བོད་མི་བརྒྱ་ཆ་70་80ལྷག་ཙམ་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་ཉེན་སྲུང་མེད་པའི་གི་དཀའ་ངལ་ཆེན་པོ་ཆགས་བསྡད་ཤག་དེ་ཡིན་དུས་ད་སྔོན་འགྲོའི་གི་འཕྲོད་བསྟེན་ལྟ་སྐྱོང་མ་ཡིན་པ་སྨན་བཅོས་ཀྱི་རིམ་པ་གཉིས་པ་དང་གསུམ་པ། ད་ཨིན་ཇི་སྐད་ནས་ཞུ་ན་Secondary and Tertiary Care ཞུ་དགོས་རེད་པ། དེ་ཡིན་དུས་དེ་འདྲའི་སྨན་བཅོས་ཀྱི་དགོས་མཁོ་ཆགས་པའི་སྐབས་སུ་ང་རང་ཚོ་འཕྲོད་བསྟེན་སྨན་ཁང་འདི་གས་ལ་ཡ་སྨན་བཅོས་གནང་ཡ་ཁག་པོ་ཆགས་བསྡད་པ། དེ་ཡིན་དུས་ཀ་ནི་ཕྱི་ལོགས་རྒྱ་གར་གཞུང་སྨན་ཁང་རེད། སྒེར་གྱི་སྨན་ཁང་ལ་ཡ་མ་འགྲོ་ཀ་མེད་ཆགས་བསྡད་འདུག་དེ་ཡིན་དུས་ཀ་ནི་སྨན་བཅོས་རིམ་པ་གཉིས་པ་དང་གསུམ་པ་གི་དཔལ་འབྱོར་ཐོག་ནས་རེད། དཀའ་ངལ་ཆེན་པོ་ཆགས་ཡིན་དུས་ཀ་ནི་འདིའི་དཀའ་ངལ་སེལ་ཐབས་ཆེད་དུ་འཛམ་བུ་གླིང་ཡར་ཐོན་ཅན་རྒྱལ་ཁབ་མང་པོ་ཅིག་ལ་ཡ་ མི་ཚང་མ་ལ་ཡང་འཕྲོད་བསྟེན་ཉེན་སྲུང་ཡོད་བསྡད་པ་ཆགས་བསྡད་ཡོད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཅིག་ལ་ཡོད་བསྡད་ཡོད། དེ་ཡིན་དུས་ག་ནི་འཛམ་བུ་གླིང་གི་ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ཡོད་བསྡད་པ་ནང་བཞིན། འཛམ་བུ་གླིང་ནང་ལ་རང་བཙན་རྒྱལ་ཁབ་མང་པོ་ཅིག་ནང་ལ་མེད་པ་མཐུན་རྐྱེན་འདི་ང་བཙན་བྱོལ་ནང་གི་བོད་མི་ཚོ་ལ་ཡང་ཨ་ནི་འདི་འདྲས་ཀྱི་འཕྲོད་བསྟེན་ཉེན་སྲུང་གི་མཐུན་རྐྱེན་ཅིག་བྱ་ཡག་གི་དམིགས་ཡུལ་ཆེད་དུ་འདུག་སྨན་བཅོས་ལྟ་སྐྱོང་ལས་གཞི་འགོ་བཙུགས་བསྡད་པ་ཆགས་བསྡད་པ་རེད། ད་དེ་ཡིན་དུས་ད་ལྟའི་ཆ་ལ་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་འདི་རྒྱ་གར་ནང་ལ་ཡང་འདུག་བཙུགས་བསྡད་ཡོད་རེད། ད་རིམ་པས་ང་ཚོ་བལ་ཡུལ་ནང་ལ་ཡང་ཁྱབ་ཐུབ་ཡག་གི་ད་ལྟ་ཁྱད་ལས་པ་མང་པོ་ཞིག་གླ་བྱས་བལ་ཡུལ་ནང་ལ་ང་ཚོ་ཞིབ་འཇུག་བྱས་དང་བྱེད་བཞིན་པ་ཡིན། དེ་ཡིན་དུས་བལ་ཡུལ་ནང་ལ་ཡང་མི་15000་ལྷག་ཙམ་ཡོད་རེད། དེ་གས་ལ་ཡང་ང་ཚོ་སྨན་བཅོས་ལྟ་སྐྱོང་གི་ལས་གཞི་བཙུགས་པའི་ཐོག་ནས་འཕྲོད་བསྟེན་ཉེན་སྲུང་མཐུན་རྐྱེན་ག་འདྲས་བྱ་དགོས་དེ་རིམ་པས་ང་ཚོ་ད་ལྟའི་ཆ་ལ་ཡང་སྐད་ཆ་དང་ཉམས་ཞིབ་དང་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། དེ་ཡིན་དུས་ད་ལྟའི་ཆ་ལ་རྒྱ་གར་ནང་ལ་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་ལ་ཡང་ད་ལོ་རུ་ཆ་བཞག་པ་ཡིན་ན་སྨན་བཅོས་ལྟ་སྐྱོང་ནང་ལ་འཛུལ་ཞུགས་གནང་མཁན་མི་19650་ལྷག་ཙམ་དུ་ཆགས་བསྡད་འདུག་དེ་ཡིན་དུས་རྩ་བའི་གི་ལོ་དང་པོ་གཉིས་པ་གསུམ་པ་ད་ལྟ་ལོ་བཞི་པ་ཆགས་དེ་བསྡུར་བ་ཡིན་ན། ལོ་རེ་ལོ་རེ་བཞིན་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ལ་ཡང་ཨ་ནི་འདི་ནང་མཉམ་ཞུགས་གནང་མཁན་མི་མང་ནང་ལ་ཡང་གོ་རྟོགས་ཡག་ཏུ་འགྲོ་གི་ཡོད་པ་ཨ་ནི་མང་དུ་འགྲོ་གི་འདུག་དེ་ཡིན་དུས་ཨ་ནི་རིམ་པས་ད་དུང་འདི་སྒང་ལ་ཡང་ང་ཚོ་ཤུགས་རྒྱག་མང་པོ་ཆགས་བསྡད་ཤག་ད་ངས་དཔེ་མཚོན་ཞུ་བ་ཡིན་ན་ལོ་རེ་རེ་ལོ་དང་པོ་ལ་མི་9000་འཛུལ་ཤག་ད་ནང་བཞིན་ལོ་གཉིས་པ་ལ་མི་1000་ལྷག་འཛུལ་ཤག་ལོ་གསུམ་པ་ལ་ཡང་13000་ལྷག་དེ་ཡིན་དུས་ལོ་དང་པོ་ལ་ཡང་ཁེ་ཕན་ལེན་མཁན་དེ་ད་མི་450་མས་ཙམ་བྱུང་ཤག་ལོ་གཉིས་པ་ལ་ཡང་600 700་མས་ཙམ་བྱས། ལོ་གསུམ་པ་ལ་700་བྱས། ད་ལྟའི་ལོ་བཞི་པ་དེ་ལ་ཡང་ད་ལྟ་བར་དུ་སྨན་བཅོས་ལྟ་སྐྱོང་མི་19650་ནས་ཁེ་ཕན་ལེན་མཁན་མི་800་མས་ཙམ་བྱུང་ཚར་ཤག་དེ་ཡིན་དུས་འདས་པའི་གི་ད་ལོ་གསུམ་ནང་ལ་ཡང་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཐོག་ལ་ཡང་འདུག་བརྩིས་པ་ཡིན་ན། ད་དངུལ་ཡར་བྱུང་བ་དང་ཕར་བརྩིས་པ་ཡིན་ན་མར་འཕྲོད་བསྟེན་ལས་ཁུངས་ནས་མ་དངུལ་རང་ནས་ཨ་ནི་ཅིག་འབུམ་200་མས་དུ་བཏང་བ་དང་བྱུང་ཤག་དེ་ཡིན་དུས་འཕྲོད་བསྟེན་ལས་ཁུངས་ཐོག་ནས་ད་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདིའི་ཐོག་ནས་ཁེ་ཕན་ཨ་ནི་མང་ཚོགས་ལ་ཡང་ཅིག་སྨན་བཅོས་གཉིས་པ་དང་གསུམ་པ་གི་རིམ་པ་མཐུན་རྐྱེན་ཙམ་མ་ཡིན་པར་ཨ་ནི་ཅིག་དུས་རྟག་ཏུ་སྨན་ཁང་ཁག་ལ་ཡང་ན་ཚ་བྱུང་བའི་སྐབས་སུ་ཨ་ནི་ཅིག་ཕྱི་ལུགས་སྨན་50%་ཆག་ཡང་གནང་ཡ་རེད། ད་ནང་བཞིན་ད་སྨན་རྩིས་ཁང་ནས་དམིགས་བསལ་གྱི་དགོངས་བཞེས་གནང་ཐོག་ནས་ཨ་ནི་བོད་སྨན་སྒང་ལ་ཡང་ཨ་ནི་ཅིག་10%་འདུག་གནང་ཡ་གི་འདུག་སེ་ང་ཚོ་མཐུན་རྐྱེན་འདུག་སེ་སྦྱར་དང་སྦྱར་བཞིན་པ་རེད། དེ་ཡིན་དུས་ད་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ནང་ལ་ད་ལྟ་དཀའ་ངལ་ཆེ་ཤོས་དེ་ད་དུང་མི་མང་ནང་ལ་ཡང་གོ་རྟོགས་ད་དུང་གོ་རྟོགས་མ་འདང་བའི་མ་ཤེས་པའི་གནས་ཚུལ་དུ་ཆགས་འདུག་ད་འདི་ག་ང་ཚོ་ད་ལན་འདིར་ཚོགས་འདུ་གི་ཚུགས་དགོས་དམིགས་ཡུལ་གཙོ་བོ་གཅིག་འདི་ཆགས་འདུག་དེ་ཡིན་དུས་འདི་ག་ཤུགས་རྒྱག་ཡ་ཆགས་བསྡད་ཤག་གཉིས་པ་འདི་ད་མི་མང་གང་མང་མང་ལ་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་འཕྲོད་བསྟེན་ཉེན་སྲུང་འདིའི་ནང་ལ་ཡང་བཙུགས་ཐབས་བྱས་ཏེ་གནད་འགག་ཆགས་བསྡད་ཤག་དེ་ཡིན་དུས་འདི་གའི་གནང་བའི་ཐོག་ནས་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཕུགས་རྒྱང་རིང་པོ་གནས་ཐུབ་ཡ་ཏན་ཏན་ཁྱད་པར་ཤུགས་ཆེན་པོ་ཅིག་བཟོ་ཡོད་བསམ་གྱི་འདུག་འཕྲོད་བསྟེན་བཀའ་བློན་མཆོག་གིས་གསུངས་དོན་དུ། ད་ལྟའི་ཆར་སྨན་བཅོས་ལྟ་སྐྱོང་ནང་འཛུལ་ཞུགས་བྱེད་མཁན་མི་གྲངས་19650་ལྷག་ཡོད་པ་དང་། ལས་གཞི་འདི་བཞིན་ད་དུང་ཚགས་ཚུད་རུ་གཏོང་ཐབས་སུ་ཐབས་ལམ་འདྲ་མིན་ལག་བསྟར་བྱས་དང་བྱེད་མུས་ཡིན་པ་གསུངས་པ་མ་ཟད། ལས་གཞི་འདི་བཞིན་རྒྱ་གར་ཙམ་དུ་མ་ཟད་རིམ་པས་བལ་ཡུལ་ནང་འགོ་འཛུགས་གནང་འཆར་ཡོད་པ་ཡང་གསུངས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་གཞི་འདིའི་ཆེད་དུ་ཨ་རིའི་གཞུང་ནས་འཕྲོད་བསྟེན་ལས་ཁུངས་སུ་རོགས་དངུལ་ཇི་ཐོབ་ངོ་སྤྲོད་དང་འབྲེལ། མང་ཚོགས་ངོས་ནས་ལས་གཞི་འདིའི་ནང་གང་མང་འཛུལ་ཞུགས་བྱེད་དགོས་པ་གསུངས་ཡོད་པ་རེད། སོང་ཙང་སྨན་བཅོས་ལྟ་སྐྱོང་ལས་གཞི་འདི་$3.2 million ལོ་ལྔ་གི་འཆར་གཞི་བཏིང་དགོས་དོན་འདི། འཆར་གཞི་བཏིང་དགོས་ཡ་ཁོ་རང་དམིགས་ཡུལ་དེ་ག་རེ་ཟེར་ན། ད་ང་ཚོའི་གི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་རང་ཁ་རང་གསོ་སོ་སོ་རྐང་པ་ལངས་ཐུབ་པ་ཆགས་ན་ཞེས་དམིགས་ཡུལ་གཅིག་འདི་རེད། གཅིག་ནི་གང་ཟེར་ན། དངོས་གནས་རང་སྐྱོ་བོ་ཉམ་ཐག་དཀའ་ངལ་འཕྲད་ཡོང་དུས་ཁོ་རང་དཀའ་ངལ་ཡོད་མཁན་ད་ལྟའི་མི་འབོར་འདུག་མི་མང་ནང་འདུག་དེ་གས་ལ་རོགས་པ་བྱེད་དགོས་ཀྱི་འདུག་ག་ཚོད་འབུམ་གཅིག་གཉིས་འགྲོ་སོང་བཏང་ཡོང་དུས་ནང་རྦད་ཁོ་རང་དཔལ་འབྱོར་ཉམས་འགྲོ་གི་ཡོད་པ་གསལ་པོ་ཞིག་རེད། དེ་འདྲ་ཡོད་རེད། དེ་གས་རོགས་པ་བྱེད། མཉམ་དུ། ད་ག་ནང་བཞིན་སྔོན་མ་ཡིན་ན། ཛ་དྲག་སྨན་བཅོས་རེད་བ། ལྟ་སྐྱོང་ལས་གཞི་ནས་འདི་འཕྲོད་བསྟེན་ལས་ཁུངས་ནས་འབུམ་50 60 70 80་བཏང་བྱས། ཨ་ནི་དཔལ་འབྱོར་ལས་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་མ་དངུལ་ཅིག་ཡོད་རེད། མ་རྩ་འདི་ལོ་ལྟར་བཞིན་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་ད། བྱས་བྱས་སྔོན་མ་ཡིན་ན་གང་ཟག་རྩིས་ཞིབ་ཀྱི་སྙན་ཐོ་གཞིར་བཟུང་བྱས་པ་ཡིན་པ་ཡིན་ན། 2012་ག་ཚོད་རེད། 12་རེད་13་ཅིག་ནང་ལ་ནི་འཕྲོད་བསྟེན་ལས་ཁུངས་ཀྱི་དངུལ་ཁོ་རང་རྦད་ཁོ་རང་རྫོགས་འགྲོ་གི་རེད་ཟེར་བ་རེད། 2012་བརྒལ་ཚར་བ་རེད། 13་བརྒལ་ཚར་བ་རེད། 14་བརྒལ་ཚར་བ་རེད། 15་བརྒལ་འགྲོ་གི་རེད། དཔལ་འབྱོར་གནས་སྟངས་ཡག་ཐག་ཆོད་འདུག་བ། ད་དེ་ལོ་བཞི་ལྔ་རིང་ག་ལ་ད་སྣང་དག་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་མཉམ་དུ། ང་ཚོའི་གི་ཅིག་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་སྐྱོ་བོ་ཉམ་ཐག་འདི་གས་ལ་འཕྲོད་བསྟེན་དང་དཔལ་འབྱོར་ཐོག་ནས་ཐུགས་ཕན་གསོས་པ་གི་ལས་གཞི་ཅིག་སྤེལ། མཉམ་དུ་རིམ་པས་རིམ་པས་རང་ཁ་རང་གསོ་བྱུང་ཐུབ་ཡག་གི་འབད་བརྩོན་བྱས་ན་མ་གཏོགས་གཅིག་པས་ད་ལག་པ་རང་ཟས་བསྡད་པ་ཡིན་ན་ལོ་5 ལོ་10་གང་འཚམ་ཅིག་ཉི་མ་གཅིག་རོགས་དངུལ་ཟེར་མཁན་དེ་མཚམས་བཞག་པའི་སྐབས་ལ། འདི་དུས་སྒང་ལ་ཡང་མི་མང་པོ་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཞེ་པོ་འཕྲད་པ་ཡིན་ན། ང་ཚོ་སྒྲིག་འཛུགས་བོད་མི་སྒྲིག་འཛུགས་བཙུགས། དེ་ནས་ལྷན་ཁང་བཙུགས། འཕྲོད་བསྟེན་ལས་ཁུངས་བཙུགས། སྨན་ཁང་ཡན་ལག་བཙུགས། ལས་བྱེད་ཡོད་པ་འདི་གས་ཀྱི་ས་གནས་ས་ཐོག་ཡོད་དུས་སྒང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་བ། དེ་སོང་ཙང་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་གལ་ཆེན་པོ་ཞེ་དྲག་ཡིན། ད་ད་ལན་ཁོ་མི་འབོར་འཛུལ་ཞུགས་བྱེད་མཁན་མང་རུ་ཕྱིན་ཤག་ང་ཚོས་ལོ་5་ལ་རྩིས་ག་རེ་རྒྱག་དགོས་རེད་ཟེར་ན། འཛུལ་ཞུགས་བྱེད་མཁན་མང་རུ་ཕྱིན། སྨན་དོན་ལེན་མཁན་གྲངས་ཀ་དེ་མང་རུ་ཕྱིན། ཡིན་ནའི་བསྡོམས་ཀྱི་དངུལ་དེ་ཉུང་རུ་འགྲོ་གི་རེད། ད་ད་ལྟ་རེད་དོ། ད་ལན་འཛུལ་ཞུགས་བྱེད་མཁན་19000་བྱས། ད་ལྟའི་ཟླ་བ་7་རིང་ག་ལ་མི་700་ཙམ་གྱིས་སྨན་དོན་གུན་གསབ་དེ་ལེན་ཚར་འདུག་བ། ཡིན་ནའི་ཡང་ཚུར་ཡོང་འབབ་དང་ཕར་འགྲོ་སོང་བྱས་པ་ཡིན་ན་ཕར་འགྲོ་སོང་དེ་ཉུང་བ་འགྲོ་གི་རེད། འདུག་སེ་བྱས་བྱས་ང་ཚོའི་དམིགས་ཡུལ་འདི་ལོ་5་ལ་ཁྲི་ལྔ། ཁྲི་ལྔ་བྱུང་བ་ཡིན་ན་ཨ་ནི་སོ་སོའི་རྐང་པ་སྒང་ལངས་ཐུབ་ཀྱི་རེད་ཟེར་གོ། རང་ཁ་རང་གསོ་ཆགས་ཀྱི་རེད། དེ་སོང་ཙང་ང་ཚོ་ཁྲི་ལྔ་དམིགས་ཡ་དེ་རྒྱུ་མཚན་ད་ག་རང་རེད། ད་དེ་ཨ་ནི་གལ་ཆེན་པོ་བརྩི་གི་ཡོད་བརྩི་རོགས། དེ་བཞིན་སྲིད་སྐྱོང་མཆོག་གིས་ལས་གཞི་ནང་འཛུལ་ཞུགས་བྱེད་རྒྱུའི་དུས་ཡུན་མང་རུ་གཏོང་ཐབས་དང་བིལ་འཛིན་བཏང་ཕྱོགས་ཀྱི་སྒྲིག་གཞིའི་སྐོར་མང་ཚོགས་ཁྲོད་གོ་རྟོགས་ཡང་ཡང་སྤེལ་ཐབས་གནང་དགོས་པའི་དགོངས་ཚུལ་ཡང་བཏོན་གནང་འདུག་སྨན་བཅོས་ལྟ་སྐྱོང་གི་ལས་གཞི་དང་འབྲེལ་བའི་ཐེངས་འདིའི་ཟབ་སྦྱོང་གི་དམིགས་ཡུལ་དང་ཉིན་གྲངས་གསུམ་གྱི་རིང་ལས་རིམ་སྐོར་ལ། འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་སྨན་བཅོས་ལྟ་སྐྱོང་འགན་འཛིན་ཉི་མ་རྒྱལ་མཚན་ལགས་སུ་བཅར་འདྲི་ཞུས་སྐབས་ཁོང་གིས། ག་ཚོད་ཡོད་མེད་ལེགས་མི་ལེགས་མི་ལོ། ལོ། ལོ། སྨན་བཅོས་ལྟ་སྐྱོང་ལས་གཞི་གི་ཟབ་སྦྱོང་དེ་ལ་ཡ་ད་རེས་ཟབ་སྦྱོང་དེ་ལ་ཡ་ང་ཚོ་ཚོགས་བཅར་བ་དེ་སྨན་ཁང་འགན་འཛིན་རྣམ་པ་དང་ད་ག་ནང་བཞིན་གཞིས་ཆགས་ས་གནས་རང་ལ་སྨན་བཅོས་ལྟ་སྐྱོང་ལས་གཞི་ཕྱག་བསྟར་གནང་བའི་འབྲེལ་ཡོད་ལས་བྱེད་བྱས་བྱས་ད་གང་ལྟར་གཞིས་ཆགས་ཁག་33་ནས་ཚོགས་བཅར་བ་44་ཙམ་ཅིག་ང་ཚོ་ད་ལྟའི་གི་ཟབ་སྦྱོང་འདི་ལ་ཡོད། ད་ཟབ་སྦྱོང་འདི་ཚོགས་དགོས་པའི་དགོས་པ་དམིགས་ཡུལ་གཙོ་བོ་དེ་གཅིག་འདི་ཡིན། ད་ལོ་4འི་ནང་ལོགས་ལ་ལས་གཞི་ལག་བསྟར་བྱེད་པའི་སྐབས་ལ་ད་དཀའ་ངལ་འཕྲད་པ་དང་ག་རེ་ནས་ཡོང་སྲིད། མི་མང་གིས་མ་མཁྱེན་པ་ག་རེ་ཡོང་སྲིད་དུས་ཙང་ད་ལྟའི་གི་འབྲེལ་ཡོད་ལས་བྱེད་འདི་གས་ཡར་སྐད་བཏང་བྱས་ཨ་ནི་ལས་གཞི་ལག་བསྟར་ཞུ་སྐབས་ལ་ཡ་ཨ་ནི་མི་མང་ལ་གོ་རྟོགས་ག་འདྲས་སྤེལ་དགོས་ཀྱི་ཡོད་མེད། ནང་བཞིན་ལས་ཚོགས་ཞུགས་གཅིག་བྱས་ཚར་བའི་རྗེས་ལ་སྨན་བཅོས་ཁེ་ཕན་ལེན་པ་ལ་འགྲོ་ལུགས་འགྲོ་སྟངས་དང་བརྒྱུད་རིམ་ག་འདྲས་ཡིན་མིན་འདི་གས་ཚང་མ་འབྲེལ་ཡོད་ལས་བྱེད་ལ་ཡང་གསལ་པོ་གསལ་རྐྱང་ཅིག་དེ་ལ་འགྲེལ་བཤད་ཞུས་ན་ཨ་ནི་ས་གནས་ས་ཐོག་ལ་མི་མང་གིས་དེའི་གནས་ཚུལ་ད་ལྟ་ལས་གཞི་སྐོར་གསལ་པོ་ཆགས་བྱས་མ་འོངས་པ་ལ་ལས་གཞི་དེ་ཨ་ནི་ལག་བསྟར་ཞུ་བའི་སྐབས་ལ་ཡང་སྟབས་བདེ་པོ་དང་ཨ་ནི་རྙོག་དྲ་ཉུང་ཡོང་བའི་འདི་འདྲའི་ཆེད་དུ་ཨ་ནི་ཟབ་སྦྱོང་དེ་འདུག་སེ་ང་ཚོ་གིས་ད་རེས་འདི་ལ་སྐད་བཏང་ཡོད། ད་ཟབ་སྦྱོང་འདི་དེ་རིང་ནས་བྱས་བྱས་ཉི་མ་གསུམ་རིང་གང་རེད། ཚེས་པ་7 8 9། ད་ཚེས་པ་7་འདི་གཙོ་བོ་དབུ་འབྱེད་མཛད་སྒོ་དེ་ད་ཕུལ་བའི་རྗེས་ལ་ཡ་ཨ་ནི་ང་ཚོ་གཙོ་བོ་དེ་རིང་འདི་ས་གནས་རང་ནས་མི་མང་ཚོ་གིས་ཨ་ནི་ཡ་དགོངས་འཆར་ག་ཡོད་མེད་འདི་ལེན་ཡིན། ད་ལོ་འདིའི་ནང་ལོགས་ལ་དབུས་ནས་མར་འདི་རེད་ཟེར་གཅིག་པོ་ཙམ་མིན་པ་མི་མང་ལ་ས་གནས་ས་ཐོག་རང་ལ་སྐུ་ངལ་ག་རེ་འཕྲད་ཀྱི་ཡོད་མེད་འདི་ས་གནས་འབྲེལ་ཡོད་ལས་བྱེད་ཀྱིས་ཡག་ཤོས་མཁྱེན་གྱི་ཡོད་ཙང་ས་གནས་འབྲེལ་ཡོད་ལས་བྱེད་ནས་ཉི་མ་དང་པོ་དེ་ཆ་ཚང་ས་གནས་འབྲེལ་ཡོད་ལས་བྱེད་ངོས་ནས་ཨ་ནི་ད་བར་དུ་ལས་གཞི་ལག་བསྟར་ཕྱག་བསྟར་གནང་བའི་སྐབས་ལ་སྐུ་ངལ་ག་རེ་འཕྲད་ཡོད་མེད་འདི་གས་ཡ་དགོངས་ཚུལ་ལེན་གཅིག་བྱས། ཉི་མ་གཉིས་པ་དེ་སྨན་བཅོས་ལྟ་སྐྱོང་ལས་གཞི་སྡེ་ཚན་རང་གི་འབྲེལ་ཡོད་ལས་བྱེད་ངོས་ནས་དབུས་ལ་ཕྱག་ལས་གནང་བའི་སྐབས་ལ་དཀའ་ངལ་ག་རེ་འཕྲད་ཡོད་མེད་དང་དབུས་ས་འབྲེལ་བ་བྱེད་པའི་སྐབས་ལ་ཡ་ཨ་ནི་ཁོ་ཁྱིམ་མཚམས་དང་སྐབས་རེ་དཀའ་ངལ་ག་རེ་འཕྲད་ཡོད་མེད་དང་མ་འོངས་པ་ལ་ཡར་རྒྱས་བཏང་ཕྱོགས་འདི་འདྲའི་ཐོག་ལ་ཡ་ཉི་མ་གཉིས་པ་དེ་ང་ཚོ་སྨན་བཅོས་ལྟ་སྐྱོང་སྡེ་ཚན་རང་གི་འབྲེལ་ཡོད་ལས་བྱེད་ནས་མར་འགྲེལ་བཤད་སྐྱོན་ཡ་བྱས། ཉི་མ་གསུམ་པ་དེའི་ནང་ལ་ཡ་ཨ་ནི་ང་ཚོ་འདི་ནས་རྒྱ་གར་ཁེ་ལས་པ་ཁ་ཤས་གསུམ་ལས་བྱེད་འདི་སྐད་བཏང་ཡོད། ད་འདི་སྐད་ཚང་མ་ཁོང་ཚོ་འདི་རེད་ལ་ལས་གཞི་ལག་བསྟར་ཞུ་བའི་སྐབས་ལ་མི་མང་ལ་གོ་རྟོགས་སྤེལ་བའི་སྐབས་ལ་གོ་རྟོགས་སྤེལ་སྟངས་ག་འདྲས་སྤེལ་དགོས་རེད། འབྲེལ་ཡོད་ལས་བྱེད་ཚོས་ཀྱི་མི་མང་མང་པོ་ཡར་འཛུལ་ཞུགས་བྱས་ལ་ཡང་ཁོ་སྤེལ་སྟངས་དང་ཐབས་ཤེས་དེ་འདི་འདྲའི་ཐོག་ནས་ཁེ་ལས་པ་གསུམ་གྱིས་གདན་འདྲེན་ཞུས། ཁོང་རྣམ་ཚོ་གིས་འཕྲོད་བསྟེན་ཉེན་སྲུང་སྐོར་ལ་འགྲེལ་བཤད་སྐྱོན་ཡས་དང་ཁེ་ལས་པ་གཅིག་ཉེ་ཆར་བོད་པའི་གི་གཞིས་ཆགས་ཁ་ཤས་ཅིག་ལ་ཡང་ཞིབ་འཇུག་གནང་ག་ཕེབས་རེད། ས་གནས་ས་ཐོག་རང་ལ་མི་མང་གིས་དངོས་སུ་དཀའ་ངལ་ག་རེ་འཕྲད་མེད་འདིའི་གི་སྙན་ཐོ་དེ་ཡང་མཉམ་དུ་སྐྱོར་བྱས་ཨ་ནི་འདི་གཞི་བཞག་ཐོག་ནས་ཁོང་ཚོས་མར་འགྲེལ་བཤད་སྐྱོན་ཡས། ད་ག་ནང་ཉི་མ་གསུམ་པ་དེ་ཁེ་ལས་པ་དེ་བྱས་ཨ་ནི་ད་ཉི་མ་གསུམ་པའི་གི་མཐའ་མའི་མཇུག་བསྡོམས་གསུང་བཤད་དེ། འཕྲོད་བསྟེན་སྐུ་ངོ་བཀའ་བློན་མཆོག་ནས་མཇུག་བསྡོམས་དང་ང་ཚོས་ཨ་ནི་ལས་གཞི་མཇུག་བསྡོམས་བྱས་བྱས་གང་ལྟར་ཉི་མ་གསུམ་གྱི་མཛད་རིམ་དེ་འདུག་སེ་ཡིན། དེ་བཞིན་གཞིས་ཆགས་ཆེ་ཆུང་ལ་གཞིགས་ནས་སྡེ་ཁག་སོ་སོར་བགོས་ཏེ་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ནང་འཛུལ་ཞུགས་བྱེད་མཁན་མང་ཤོས་བྱུང་སའི་འབྲེལ་ཡོད་ལས་བྱེད་ལ་བྱ་དགའ་གསོལ་རས་གནང་རྒྱུ་ཡིན་པའི་འཆར་གཞི་ཡང་ཡོད་པ་རེད་འདུག་སྤྱིར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་བདུན་ཕྲག་སྔ་མའི་གཟའ་ཟླ་བ་ནས་འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་དང་ཊི་བི་དང་མཆིན་པའི་གཉན་ཚད་ནད་གཞིའི་སྐོར་ལ་ཟབ་སྦྱོང་གནང་ཡོད་པ་རེད། སྤྱི་ཟླ་12་པའི་ཚེས་10་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོར་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་སྲུང་བརྩི་ཞུ་རྒྱུ་རེད་འདུག་དེ་རིང་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་ཀྱིས་དུས་སྟོན་འཚོགས་དགོས་པའི་དམིགས་ཡུལ་དང་ཚོགས་ས་ལས་རིམ་སོགས་ངོ་སྤྲོད་གནང་སོང་། གསར་འགོད་ལྷན་ཚོགས་སུ་ཧིན་བོད་མཛའ་འབྲེལ་ཚོགས་པའི་སློབ་སྟོན་པ་སྐུ་ཞབས་རམ་སུ་ཝ་རུབ་དང་། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། རྡ་ས་ས་གནས་འགོ་འཛིན་བསོད་ནམས་རྡོ་རྗེ་ལགས། སྤྱི་ཟུར་ཡོན་ཏན་རྒྱ་མཚོ་ལགས་བཅས་ཕེབས་གནང་འདུག། ཧིན་བོད་མཛའ་འབྲེལ་ཚོགས་པའི་སློབ་སྟོན་པ་སྐུ་ཞབས་རམ་སུ་ཝ་རུབ་ཀྱིས་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་དེ་བཞིན་ཕྱི་ལོ་1989་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་པ་ནས་བཟུང་ལོ་ལྟར་སྲུང་བརྩི་ཞུ་གི་ཡོད་པ་དང་། དམིགས་ཡུལ་གཙོ་བོ་ས་གནས་ཡུལ་མི་དང་བོད་མིའི་དབར་མཐུན་སྒྲིལ་དང་འཛམ་གླིང་ཞི་བདེ་ཡོང་ཆེད། དེ་བཞིན་ས་གནས་སུ་ཡུལ་སྐོར་སྤྲོ་འཆམ་ཡར་རྒྱས་གཏོང་རྒྱུའི་ཆེད་དུ་ཡིན་པ་གསུངས་སོང་། 1995 से हम हर वर्ष international Himalayan festival माननीय महामहिम his holiness Dalai Lama ji को Nobel peace prize मिलने के उपलक्ष्य में हम लोग मनाते हैं। Indo Tibetan friendship association ने ये सोचा, क्यों ना इस दिवस को विश्व शांति के रूप में आपस में भाईचारे को बढ़ावा देने के लिए और सर्दियों में जब टूरिस्ट कम होते हैं तो इस जगह को एक टूरिस्टों का आकर्षण बनाने की कोशिश की जाए। དུས་སྟོན་འདི་བཞིན་མེག་ལོར་གྷན་ཇི་བག་སུའི་གསོལ་མགྲོན་ཁང་གི་ཐང་དུ་སྤྱི་ཟླ་12པའི་ཚེས་10ཉིན་རྒྱབ་ཆུ་ཚོད་3པའི་ཐོག་དབུ་འཛུགས་གནང་གི་འདུག། དུས་སྟོན་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་མངའ་སྡེའི་གྲོང་སྡེ་ཡར་རྒྱས་བློན་ཆེན་སུ་དྷིར་ཤར་མ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཕེབས་རྒྱུ་རེད་འདུག། དེ་བཞིན་ཕྱི་ཚེས་11ཉིན་རྒྱབ་ཏུ་དུས་སྟོན་མཇུག་སྒྲིལ་སྐབས་སུ་སྐུ་མགྲོན་གཙོ་བོ་ས་གནས་རྫོང་དཔོན་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ཕེབས་གནང་རྒྱུ་རེད་འདུག། དུས་སྟོན་དེའི་ཐོག་ཧི་མ་ལ་ཡའི་རི་རྒྱུད་ཀྱི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་དང་བོད་ཀྱི་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་སོགས་ཀྱི་འཕྲལ་སེལ་བརྟག་དཔྱད་ཁང་འཛུགས་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia་ཤི་ཙང་ཀྲེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10པའི་ཚེས་27་ཕྱི་མ་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ནག་པ་སྟེ་སྤྱི་ཟླ་12པའི་ཚེས་8་དང་འབྱུང་འཕྲོད་མེ་རླུང་ཡིན་པའི་ཚེས་དཔྱད་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དཔོན་སོགས་གོ་གནས་འཕར་བའི་དགའ་སྟོན་བྱེད་པ། སྒྱུ་རྩལ་སྦྱངས་པ། བུ་ལོན་ལེན་པ། ནོར་ལྷ་མཆོད་པ་དང་ཚོང་གི་ལས་དོན་བྱེད་པ། གཤིན་གསོན་གང་གི་ཆེད་དུ་རིམ་གྲོ་དང་ལྷ་གསོལ་བྱེད་པ། ཁང་པ་ཞིག་གསོ་བྱེད་པ། ཆུ་རགས་བཟོ་བ། ཁྱི་གསར་གསོ་བ་དང་ཁང་པ་སྤོ་བ། ཡུལ་གཞན་དུ་འཕོ་སྐྱས་བྱེད་པ་བཅས་ལ་བཟང་། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་དམིགས་བསལ་ཆེ་བའང་སྲིད། འོན་ཀྱང་བག་མའི་གནམ་སྒོ་ཡིན་པས་སློང་ཆང་རྒྱབ་ཡག་དང་ཆང་སའི་དགའ་སྟོན་སོགས་བྱེད་རྒྱུར་ངན་པ་ཡིན་པས་དེ་དོན་ཐུགས་སྣང་ཡོད་པར་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10པའི་ཚེས་28་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ས་རི་སྟེ། སྤྱི་ཟླ་12པའི་ཚེས་9་དང་འབྱུང་འཕྲོད་ཆུ་རླུང་དང་མེ་ཆུ་ཡིན་པའི་ཚེས་དཔྱད་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་དྲག་ལས་ཐམས་ཅད་དང་རྩོད་རྙོག་དང་ཁ་མཆུ་ཞུ་གཏུག་བྱེད་ཡག། རབ་བྱུང་ཕྱིར་བསྐྱོད་པ་དང་བག་མ་དང་འབྲེལ་བའི་ལས་རྣམས། ཆུ་རགས་བཟོ་བ། ཡུར་བུ་འདྲུ་བ། སྨན་སྦྱོར་བྱེད་པ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ་བཅས་ལ་ངན་ཅིང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་བ་ངན་པ་ཡིན། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ངན་པ་སྲིད་ཅིང་ཉིན་དེར་རང་དང་དགའ་ཉེའི་དབར་ལ་ཕྲ་མ་དང་དབྱེ་འབྱེད་སོགས་འབྱུང་ཉེན་ཡོད་པས་ཡིད་གཟབ་བྱེད། ཐུགས་རྗེ་ཆེ།